Good morning. ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ང་ཚོ་བྷི་རེག་ཕ་སི་ཟ་ག་སླེབས། ཨ་ནི་ད་རིང་ང་ཚོ་བོད་ཀྱི་ས་མཚམས་ལ་འགྲོ་ཡ་རེད། ད་སྤྱིར་བཏང་བོད་རང་གི་གཡོན་ལ་ཕེབས་ཡ་རེད་ཤག་ར། ད་རིང་རྒྱལ་རོང་ལབ་ས་ས་ཆ་དེ་ལ་ཕེབས་ཡ་རེད་ཤག་ད་ང་ཚོ་ཚང་མ་གྲ་སྒྲིག་བྱེད་དེ་རེད། ད་ལྟ་ང་དེ་སླེབས་ཚར་ཟིན། ད་བྷི་རེག་ཕ་སི་འདྲ་བོ་ཟ་ཡ་ཡིན། ཨ་ནི་Good morning. ཨ་མ་ལགས་ག་འདྲས་འདུག་ག་འདྲས་བྱུང་སོང་། Good morning. དཔེ་སྐྱིད་པོ་བྱུང་སོང་། ཚང་མ་ཡག་པོ་བྱུང་སོང་། ཞལ་ལག་དང་ཆ་ཚང་གྲ་སྒྲིག་དཔེ་ཡག་པོ་འདུག་ད་རིང་ང་ཚོ་རྒྱལ་རོང་ཕེབས་རེད་འདུག་ས་ཆ་རྒྱལ་རོང་། ཨ་མ་རྒྱལ་རོང་སྔོན་མ་ཕེབས་མྱོང་། ང་ད་ལྟ་འགྲོ་བ་དང་པོ་ཡིན། ཨོ་ལགས་སེ། ལགས་སེ། ཨ་ནི་བྷི་རེག་ཕ་སི་སྤྲོ་པོ་གནང་གོ། ལགས་སེ། སྐར་མ་གཅིག་ཞུ་ཨ། ཨ་ཅག་བྷི་རེག་ཕ་སི་ག་རེ། སྲན་མ་དང་འདི་འདྲ་བླུགས་འདུག་དོ། ཁྲོ་སོན་འདུག་ཟེར་ར། འདི་ལ་བྷ་ཕེ་བྷི་རེཌ་བྲིས་ཤག་ར། ཨ་ནི་སུའིས་ཀེག་རོལ་བྱས། ཌི་ཛར་འདྲ་མི་འདྲ་འདུག་ད་རེས་ད་ང་ཚོ་ཟ་ཁང་ཆེག་ཨའུཊ་བྱེད་ཡ་རེད། Mix vegetable fruit. ཨ་ནི་ཀན་ཊ་ལབ་དང་ཝ་ཊར་མེ་ལོན་བྱས། Good morning ཨ་ཅག། Good morning, good morning. ད་རེས་བྷི་རེག་ཕ་སི་ག་རེ་བྱེད་ཡ་ཡིན་པས། ད་དེ་རིང་སྒོ་ང་སྣ་ཁ་གསུམ་ཀ་མཆོད་ཡ་ཡིན་ད། ཞེ་ས་བག་ལེབ་དེ་ཞིམ་མདོག་ཁ་པོ་འདུག་ད། ཞེ་ས་ཞུ་ན་ཡག་གི་ད། ཨ་ནི་ཨ་ཅག་ཁ་སང་ང་ཚོ་གི་ཡུ་ཊུབ་པར་འཁྲབ་མཁན་མང་པོ་ཅིག་མཇལ་ཡིན་ས། ཡུ་ཊུབ་པར་བྱས་ཨ་ནི་ཟློས་གར་འཁྲབ་མཁན་མང་པོ། བྲོ་ར་ཁྲ་མོ། བྲོ་ར་ཁྲ་མོ། བྲོ་ར་ལྷ་མོ། བྲོ་ར་ཁྲ་མོ། བྲོ་ར་ཁྲ་མོ། ང་འདི་འདྲ་ལྟ་གི་ཡོད་མ་རེད། མགོ་ཚོས་མ་སོང་། ལགས་སེ། ཚང་མ་ལོ་ཞལ་ལག་མཉེས་པོ་གནང་གོ། Clear breakfast ར། ཇ་བོད་ཇ་དང་རྩམ་པ་དང་དེ་འདྲ་རེད་ཤག་དེ་ནས་ས་ལ་ཌི་ཝེ་ཇི་ཊེ་བལ་རེད་ཤག་འདུག་སེ་བྱས་ར། ང་ཚོ་དེ་བཀྲ་ཤིས་བདེ་ལེགས། ང་ཚོ་མོ་ཊ་བཏང་མཁན་བྱས། ཨ་ནི་དེ་པི་ཀལ་དེ་འདྲ་འདྲ་མི་འདྲ་འདུག་ཨ་ནི་དེ་མི་ལེ་ཊི་བྱས། ཨ་ནི་པོ་རིཇ། Rice porridge, bean porridge. ཨ་ནི་དེ་གཞན་འདྲེ། བྷི་རེཌ་འདྲ་མི་འདྲ་འདུག་ད། Sauteed vegetable དང་གོར་ཌི་དང་བེ་ཇི་ཊེ་བལ་འདྲ་མི་འདྲ་འདུག་ཡང་སྒོ་ང་། ཨ་ནི་ མོག་མོག་དགོས་ན་མོག་མོག་འདུག་ད། སྒོ་ང་ཕ་རའི་ཌི་དང་སི་ཀ་རམ་བལ་ཨེག་བྱས། ཨ་ནི་དེ་ཐུག་པ་མཆོད་ན་ཐུག་པ་ཕ་རེཤ་ཕ་རེཤ་བཟོ་གི་འདུག་དོ། ང་ཤོ་གི། Then what are you having? Some pav bun, tingmo. འདི་ག་རེ། Tingmo. ཏིང་མོ་ལ་པའོ་བན་ལབ་གི་འདུག་འདི་pav bun. Okay. All right, enjoy. ཨ་ནི་དེ། འདི་སྒང་དེ། བླུག་ཡ་དེ་ཚོ་མང་པོ་ཅིག་འདུག་དོ། ཨ་ཅག་གིས་ཚང་མ་ལོངས་ཕ་གི་བསྡད་ཤག་ཨ་ཅག་ག་བཟོ་གི་ཡོད། པ་པ། ཨོ། བས་ནང་ལ་ཟ་ཡིན། Oh, very good, good idea. པ་བཟོས་ནས་བཞག་བཞག་ར། ཝ་ཕ་གི་དཔེ་གཙང་མ་དང་ལག་ཤུབས་དང་ཚང་མ་བཞག་དང་། ཨོ་ཡག་པོ་བཞག་ང་ནི་ལག་པ་བཀྲུ་ག་འགྲོ་འགྲོ་བཞིན་གཅིག་ལྟ་དེ་ལག་ཤུབས་བཞག་དང་། ལྟ་ཡིན་ན་པ་དེ་ཕ་ཚི་ཤིང་མི་འདུག་ཡག་པོ་མ་ད་ནང་ཚི་ཚ་ཚ་ཚ། རེད། ལགས་སེ། ཨ་ནི་མཉེས་པོ་གནང་གོ། ལགས་སོ། དེ་བ་ཊར་ཊི་གི་འགྲེལ་བཤད་རོབ་ཞིག་རྒྱག་ཤག་ད་ལྟ་ཊུ་རི་སི་མང་པོ་ཡོང་གི་འདུག་ཨ། ཨ་ནི་དེ་འདི་ཁ་ཤས་ཀྱིས་ཇ་ཐུག་མཆོད་ཀྱི། ཁ་ཤས་ཀྱིས་པ་མཆོད་ཀྱི། དེ་སྦྲང་རྩི་བྱས་ར། ཨ་ནི་ཇ་བོད་ཇ་དང་ཚང་མ་འདུག་དོ། Black tea, coffee. ཡང་བསྐྱར་ཅིག་ཟ་དང་། ཡང་ངའི་པཱ་ལགས་ལ་པ་ཅིག་གནང་དང་ཨ་ཅག་པཱ་ལགས། ཝའོ། ང་ཚོའི་གི་སི་ཊེ་པལ་ཕུཌ་རེད་ད། Our staple food. Which we saw in the Leshan Zen Buddha. Famous with the Zen Buddha. One of it is the Minjiang River. This is an average of ད་ང་ཚོ་རྒྱལ་རོང་སྦུག་ལ་འཛུལ་གྱི་ཡོད་དོ། རྒྱལ་རོང་སྦུག་ལ། ད་རེས་རྒྱལ་རོང་འགྲོ་ཡ་རེད་དོ། ད་དེ་ཕག་ཤ་འདུག་དོ། ཕག་ཤ་ཕག་ཤ། ནི་འདི་ཤ་སྐམ་པོ་རེད་ཤག་གཡག་ཤ། འདི་ཁ་ཚ་བོ་ཚ་བོ་འདུག་གཡག་ཤ་འདི། གཡག་ཤ་ཁ་ཚ་བོ་ཚ་བོ་འདུག 我们的是正宗的牦牛肉啊，正宗的牦牛肉。 འདི་ཧོཊ་པོཊ་རེད་འདུག་འདི་ཧོཊ་པོཊ་གི་ཨིན་ཅར་ཇི། ང་ཚོ་ད་རེས་ཞལ་ལག་ཧོཊ་པོཊ་བཏང་ཡ་རེད་ཤག་ཚང་མ་གྲ་སྒྲིག་བྱས་ཚར་འདུག་ཧོཊ་པོཊ། ཞལ་ལག་མཉེས་པོ་གནང་གོ། ད། ཝེ་ཇི་ཊེ་རི་ཡན་ལ་ག་ཡེ་ཀུ་མི་འདུག Fried rice། རེད་ཞིམ་པོ་འདུག་ད་ག་ཡེ་མ་རེད། ཁོ་རང་ཚོ་གི་ར་fried rice ཁྱོང་གིར་གསུངས་སོ། ད་ང་ཚོ་ཞལ་ལག་སྙིང་རྗེ། ཝེ་ཇི་ཊེ་རི་ཡན་ཁོང་ཚོ་ཞལ་ལག་ཡག་པོ་རག་གི་མི་འདུག་གསུང་གི། པཱ་ལགས་ཁོང་ཚོ་ཚལ་གཅིག་པོ་འདུག་ད་ཁོང་ཚོ་སྙིང་རྗེ། ཝེ་ཇི་ཊེ་རི་ཡན་ཞལ་ལག་ཡག་པོ་རག་མི་འདུག་ག་ཡེ་མ་རེད། ད་ཚོ་སླེབས་ཀྱི། ཨ་ནི་ཕ་གི་བོ་ག་ར་ཀེ་བེཇ་ཡོད་བ། White cabbage བྱས། ཨ་ནི་དེ་འདྲ་འདུག་གཞན་འདྲ་རེད། སྙིང་རྗེ། ཝེ་ཇི་ཊེ་རི་ཡན་ལ་ཧ་གི་ཞོག་ཁོག་ར་ཞིག་བཏབ་སོང་། ཞོག་ཁོག་ཞོག་ཁོག་འདུག་ངའི་པཱ་ལགས་དང་ཊེ་བལ་འདི་ལ་བཞུགས་མཁན་མང་ཆེ་ཝེ་ཇི་ཊེ་རི་ཡན་རེད་འདུག་ད་ང་ཚོ་རྒྱལ་རོང་ལ་སླེབས་ཡོད། རྒྱལ་རོང་ཁང་པ་དང་གཞན་པ་ས་ཆ་ཁང་པ་ལོགས་ཀ་རེད་གསུང་གི། རྒྱལ་རོང་ས་ཆ་རེད་དོ། ལྷན་རྒྱས་མཇལ་རོགས་གནང་། ཨ་ནི་ངས་ཝར་ཇུ་ལི་བཏང་། ད་ང་ཚོ་སོང་ཁོན་ཝེ་ལི་ལ་སླེབས་ཡོད། འདི་ནས་སྐོར་ར་བརྒྱབ་ར། འདི་ཝེ་ལི་འདི་བུ་ལ་འགྲོ་ཡ་ལ་ཊི་ཀེ་ཊི་འདྲ་བོ་ཅིག་ཉོ་དགོས་འདུག་ཨ་ནི་ང་ཚོ་གི་ད་ལྟ་གའིཌ་འདི་ཊི་ཀེ་ཊི་ཉོ་བ་འགྲོ་སོང་། ད་ས་ཆ་འདི་རྒྱལ་རོང་རེད་ཤག་རྒྱལ་རོང་། དེ་གཟིགས་རོགས་གནང་། ད་ང་ཚོ་འགྲོ་དགོས་ར། འདི་བུ་དེ་གཟིགས་ཡ། འདི། ད་ང་ཚོ་འགྲོ་ཡ་རེད་དོ་ལྷན་རྒྱས། འདི་བུ་ལ་ཕེབས་ཡ་ཡི་ཊི་ཀེ་ཊི་དགོས་འདུག་ཨ་ནི་ང་ཚོའི་གའིཌ་གི་ཊི་ཀེ་ཊི་བཏོན་སོང་། ད་ང་ཚོ་བང་བསྒྲིགས་ནས་འདི་ནས་མཉམ་དུ་འགྲོ་ཡ་ཡིན་དོ། ལགས་སེ། ད་གཟིགས་ཡ། ད་འདི་ནས་བུ་ལ་བཱས་གི་ཁྲིད་ཀྱི་འདུག་དེ། ད་ང་ཚོ་བང་བསྒྲིགས་ནས་བུ་དེ། བཱས་བང་བསྒྲིགས་ནས་འདུག་ད་ང་ཚོ་འདི་བུ་ལ་འགྲོ་ཡ་རེད་དོ། རྒྱབ་ལ་དེ་གཟིགས་དང་། འདི་བྲག་དེ་ཚོ་ཚང་མ་བཀག་འདུག་ད་དེ་ཝ་ཡར་ཞིག་ཟེར། ཝ་ཡར། ད་རྡོ་འདྲ་བོ་ཅིག་ཟ་གི་ཡོད་ན་ག་འདྲ་ཡིན་ན་ར། Can you repeat what is the Seng Chau Valley? Describe. What valley? Oh, this Seng Chau Valley is located in Siguniang Mountain. Okay, Siguniang Mountain. Yeah, it's a very beautiful valley consists of the redwood forest, Okay. forest, Okay. and Siguniang Lake. Oh, Siguniang Lake. Siguniang Lake, and also Buddha Peak. Oh, okay. That peak looks like the Potala Temple, Potala Temple in Lhasa. Oh, Potala Yeah. Temple. It looks like a Potala Temple in Lhasa. Yes, yes. Oh, Yes. okay. Thank you. My pleasure. ད་རྒྱལ་རོང་ལ་ཁང་པ་དང་ས་ཆ་གཞན་པ་ཁང་པ་ལོགས་ཀ་ཡོད་གསུང་གི། ཆུ་བབས་ཏེ་ད་ཝ། ला है समझाने से समझे ना। इति उति डोले तो है हम। कहाँ खत्म ये मंजिलें हैं कौन सी, ना वो समझ सके ना हम, ना वो समझ सके ना हम। ཁ་ལག་རེད་འདུག་ད་ག་བ་འགྲོ་ན་ཡི་ཁ་ལག་རེད་འདུག་ད་ལུང་པ་འདི་ལ། ཁོ་ཚོ་དྲི་མ་ཞིམ་པོ་ཡོད་ཀྱི་རེད། ང་ནི་དྲི་མ་ཞིམ་པོ་ཅིག་མི་འདུག་ཨོ་ཅི་ཁ་ལོ་ད། 下午打折了。吃个嘛，还可以买嘛。Hello, hello。 豆腐什么阿姐，下午打折喽，套餐5元一条喽，来吗？ དེ་སི་ད་ཆུ། ད་ང་ཚོ་མའུན་ཤེ་ཀ་ན་ལ་ས་དེ་སླེབས་ཤག་ད་པྲོ་ནའུན་སི་ཡག་པོ་བྱེད་ཤེས་མི་འདུག་མང་ཆེ་རྒྱ་སྐད་ལ་བྲིས་འདུག་ཨ། ད་དེ་སུའི་ཛར་ལན་འདྲ་བོ་རེད་ཤག་སི་ནིག་བིའུ་དེ་འདྲ་གཟིགས་ཡ་འདུག་དཔེ་སྙིང་རྗེ་བོ་འདུག་དེ། ལྷན་རྒྱས་ཀྱིས་གཟིགས་རོགས་གནང་། མའུན་ཊེན། དེ་ཡོད་ལ་ར་འདི་ང་ཚོ་ཁྲི་སི་མས་ཊི་རི་ཡོད་པ་དཔེ་མང་པོ་འདུག་ཨ་ནི་དེ་ལམ་ཁ་དེ་ཚོ་དཔེ་ཡག་པོ་བྱས་ར། དེ་སི་ད་དེ་ཚོ་བཟོས་དེ་འདྲས་བཟོས་ཤག་ཕེབས་ཆོག་ཆོག་དེ་འདྲས་ཡོད་པ། དེ་སི་ནིག་བིའུ་ས་ཆ་ལྔ་འདྲ་བོ་འདུག་ཨ་ནི་ང་ཚོ་ལ་ས་ཆ་སི་པོཊ་ལྔ་ག་ལ་བཀག་གི་རེད་གསུང་གི། དེ་འདི་སྒང་དེ་རེཌ་ཝུཌ་གླེ་ཤར་རེད་ཤག་ད་གཟིགས་ད། བོད་ཡིག་ནས་བྲིས་བྲིས་ཨ་རེ་བྱས་ད་ཁོང་ཚོ་གི། དེ་ད་དེ་འདྲ་རེད་ཤག་བིའུ་དཔེ་སྙིང་རྗེ་པོ་འདུག་དེ། གནམ་གཤིས་གྲང་མོ་བྱས་ར་ད། ང་ཚོ་ལ་འདི་བོད་པ་བརྩིས་ན་འདི་རྒྱལ་རོང་ས་ཆ་རེད་ཤག་ད་དེ་མོ་ཌརན་གླེ་ཤར་གི་འགྲོ་སྟངས་དང་དེ་ཚོ་རེད་ཤག་དེ་གཟིགས་ད། རྒྱལ་རོང་། ང་ཚོ་གི་རྒྱལ་རོང་ས་ཆ་རེད་འདུག་ད་ལྷན་རྒྱས། ཤིང་སྡོང་གི་གཡོན་ལ་ལམ་ཁ་བཟོས་ཤག་གཟིགས་ད་དེ་འདྲས། ཊུ་རི་སི་དཔེ་མང་པོ་འདུག་ད་དེ་འདྲས་རེད་ཤག་ང་ཚོ་འདི་ནས་ཕུད་ཀྱི་འདུག་ད་རྒྱུག་རྒྱུག་ལབ་ཀྱི་འདུག་ད་ཕལ་ཆེར་འགྲོ་དགོས་འདུག་དོ། རེད། བིའུ་གཟིགས་རོགས་གནང་ལྷན་རྒྱས་བིའུ། དཔེ་སྙིང་རྗེ་པོ་བྱས་ར། ཨ་ནི་ད་ང་ཚོ་གུ་རུབ་ཕ་གིར་འདུག་ད་ཡང་ལོ་ཀེ་ཤན་གཞན་པ་ལ་འགྲོ་ཡ་རེད་ཤག་འདི་ནས་མང་ཚོགས་ལ་ཕུད་ཀྱི་འདུག་ད་འདི་ལཱསི་ཡིན་ས་རེད། ལཱསི་བྷས། ད་མི་མང་པོ་གིས་ཨོག་སི་ཇན་ཟེར་འདུག་ར། ང་ཚོ་ལ་སྒོར་མོ་40་འདྲ་པོ་ལེན་འདུག་ར། ཨ་ནི་གའིཌ་འདི་ཚོ་ཉོ་ཆ་ནི་20་མ་ཞིག་རེད་མི་འདུག་སྙིང་རྗེ། ཧའི་ཨལ་ཊི་ཊུཌ་གི་ཕྱིན་ནས་མི་མང་པོ་ཡ་གི་སྐྱུག་པ་སྐྱུག་ར། མགོ་ན་བྱས་ཤག་གཞུག་མ་དེ་འདྲས་ཤོཊ་འདི་འདྲས་མཆོད་ཡ་འདུག་ང་ཚོ་ཡར་ཡོང་དུས་ཤོཊ་འདི་འདྲས་ཉོ་ཡིན་པ། ཧའི་ཨལ་ཊི་ཊུཌ་ལ་འགྲོ་ཡ་གི། གཞུག་མ་རྣམ་པ་ཚོ་འོ་དེ་ཟིན་ན་ཡག་པོ་ཡོང་ས་རེད། ཨང་གོ་ཨོག་སི་ཇན་ལོ་རེད་ཤག་ལགས་སེ། གཟབ་གཟབ་གནང་དགོས་འདུག་དོ། ང་ཚོ་ད་མཆོད་རྟེན་ད་དེ་འདྲས་ལ་ད་ཕེབས་ཡ་རག་གི་ཡོད་མེད། ཨོཾ་མ་ཎི་པདྨེ་ཧཱུྃ་བྲིས་འདུག་ཨ་ནི་སྒང་ད་མཆོད་རྟེན་དེ་འདྲས་ཚོ་མཆོད་རྟེན་ཆེན་པོ་གཅིག་འདུག་ད་མགྱོགས་པོ་མགྱོགས་པོ་བྱེད་དགོས་འདུག་དེ། མང་པོ་བསྡད་བཅུག་མི་འདུག་ད་ང་ཚོ་ཏིས་ཕྱི་དྲགས་རེད་འདུག་ཡིན་ས་རེད། དེ་གཟིགས་ད། སྙིང་རྗེ། ད་དེ་སུའི་ཙར་ལན་འདྲ་བོ་ཅིག་ལབ་ཀྱི་ཁོང་ཚོ་གི། ཕ་གི་གཡག་དང་དེ་འདྲ་མང་པོ་ཅིག་འདུག་རྒྱབ་ལོགས་དེ་རྣམ་པ་ཚོ་གཟིགས་ཀྱི་ཡོད་ན་དེ། དེ་དབུ་སང་ཡིན་མང་པོ་འདུག་ད་གཞུག་མ་དེ་ཕེབས་དུས་ག་ལ་གཟབ་གཟབ་གནང་བཞིན་ཕེབས་དགོས་འདུག་དེ་འདྲས་ཤོཊ་དེ་འདྲས་བཏུང་ཡག་འདུག་དེ་འདྲས་ཉོས་ནས་མཆོད་ན་ཡག་པོ་ཡིན་ས་རེད། ད་ང་ཚོ་ཊིམ་ནང་དུ་བསྡད་འདུག་ད་ང་ཚོ་འགྲོ་དགོས་ས་རེད། དེ་མང་པོ་བསྡད་མི་འདུག་རྣམ་པ་ཚོ་གཞུག་མ་དེ་ཕེབས་པ་ཡིན་ན་ར་ཏིས་སྔ་སེ་ཕེབས་དགོས་འདུག་དེ་མེད་ན་ཁོང་ཚོ་གི་ར་ཤི་བྱེད་ཀྱི་འདུག་ར། མགྱོགས་པོ་མགྱོགས་པོ་ང་ཚོ་ཁོང་སི་པོཊ་སྔ་སེ་ལ་བཀག་ཡ་ར། ད་ནི་གཅིག་གཉིས་ལ་བཀག་མ་སོང་། ཨ་ནི་རྒྱབ་ལོགས་དེ་པར་རྒྱག་མཁན་མི་དཔེ་མང་པོ་འདུག་ད་གཟིགས་ད་ང་ཚོ་གུ་རུབ་དེ་ཚོ་སིན་དཔེ་སྙིང་རྗེ་པོ་འདུག་ངའི་པཱ་ལགས་དེ་བཞུགས་ཡོད་རེད། ཚང་མ་ལ་ངལ་གསོ་རྒྱག་གི་འདུག་དེ་པར་རྒྱག་མཁན་མི་དཔེ་མང་པོ་འདུག་ད་ཨ་ཅག་དང་ཨ་ཅག་ཧས་བེན་པར་རྒྱག་བསྡད་ཤག་དེ། ད་སྙིང་རྗེ་པོ་འདུག་ལྷན་རྒྱས། 3588་མི་ཊར་བྱས་ར། ཨ་ནི་དེ་གཟིགས་ད་སིན་དཔེ་སྙིང་རྗེ་པོ་བྱས། ཨ་ནི་སྒང་དེ་དེ། དེ་པར་རྒྱག་མཁན་མི་དཔེ་མང་པོ་འདུག་ཨ་ཆུ་བུ་དེ་ཤིང་སྡོང་གཟིགས་ད། ཁོང་ཚོ་སྙིང་རྗེ་ཆེ་ཆེ་ཞིག་རྒྱག་བསྡད་ཤག་དེ། དཔེ་སྙིང་རྗེ་རུ། སྙིང་རྗེ་འདུག་ད། Out of the world རེད་འདུག་ད། ག་པར་འགྲོ་ན་ཡང་amazing view, man. དེ། ལྷན་རྒྱས་གཟིགས་ད། དཔེ་སྙིང་རྗེ་པོ་བྱས་ད། དེ་བ་དེ་མེ་ཏོག་ཡག་པོ་སྐྱེས་ཤག་དེ། བིའུ་འདི་out of the world རེད་འདུག་ད། བིའུ་འདི་གཟིགས་རོགས་གནང་ལྷན་རྒྱས། བཱས་དཔེ་མང་པོ་འདུག་ཨ་ནི་སྔ་སེ་ཕེབས་པ་ཡིན་ན་ཨ་ནི་ས་ཆ་དེ་ལ་ལྷོད་ལྷོད་བྱས་ནས་བཞུགས་ཡ་རག་གི་འདུག་ད་འདི་སུའིས་འདྲ་བོ་ཁོང་ཚོ་བརྩི་གི། སུའི་ཙར་ལན་ནང་ཅིག་རེད་གསུང་གི། དེ་གཟིགས་རོགས་གནང་། It's so pretty. གནམ་གཤིས་ཏིས་གྲང་མོ་འདུག་གཞུག་མ། དེ་ཨོག་སི་ཇན་དེ་འདྲ་བཙོང་ཡ་འདུག་ཨོག་སི་ཇན་ལ་སྒོར་མོ་40་འདྲ་པོ་བཙོང་གི་འདུག་ར། ཡིན་ཡང་ལོ་ཀལ་ཉོ་20་རེད་ཤག་གཞུག་མ་རྣམ་པ་ཚོ་གའིཌ་འདྲ་བོ་ཅིག་ཡོད་ན་གའིཌ་ཅིག་ཉོ་ཆོག་གི་འདུག་དེ་འདྲ་རེད་ཤག་རྒྱ་མི་སྒོར་མོ་40་40་ལེན་སོང་ད། དེ་ལེག་འདི་སྙིང་རྗེ་ཡ་ཅིག་འདུག་དེ་གཟིགས་ད། རེད། ཞུ་ཞུ་ཤག་ཐང་ཆད་ཡིན་ས་རེད། ད་དབུ་ས་མ་ས། ཨོ་ཡག་པོ་བྱུང་སོང་། རྒྱལ་མོ། ཝའོ་སྒང་ཏོག་ཨ་མ་ལགས་རེད། ཡུ་ཊུབ་པར་ཀུན་མ་རེད། ཐུགས་རྗེ་གནང་། རེད་རེད་རེད། ང་ཚོ་སྒང་ཏོག་དང་ཧི་མ་ལ་རི་རྒྱུད་ནས་དང་བལ་ཡུལ་དང་དེ་ཚོ་ནས་མུས་ཏང་དང་དེ་ཚོ་རེད། ང་ཚོ་དབུ་ས་གི་མ་རེད་དོ། ད་ཡང་ས་ཆ་གཞན་པ་སླེབས་ན་ནི་གང་ཤེས་དེ་ས་མ་སོ། ཆུ་ཀ་ལ་སི་ད་ག་འདྲ་སྙིང་རྗེ། དེ་འདྲ་དཔེ་མང་པོ་འདུག་གཡོན་ལ་དེ་འདྲ་པའིབ་འདྲ་བོ་བླུགས་ནས་མི་འདུག་རྐང་ཚོན་ནི་ཁོང་ཚོ་གི་ཀུ་རེ་འདྲ་བོ་བྱེད་དུ་དཔེ་སྙིང་རྗེ་བོ་བྱེད། སི་ད་ལྷན་རྒྱས་བིའུ་གཟིགས་རོགས་གནང་། སྙིང་རྗེ་ལ། ངའི་བྷྲ་དར་དེ་མི་ལ་པར་རྒྱག་མཁན་རེད། དེ་མི་དེ་ཚོ་ཐག་རིང་པོ་ཐག་རིང་པོ་འགྲོ་ཤག་དེ་ཨ་མ་ལགས་ཐུ་བ། ཟམ་པ་སྙིང་རྗེ་ལ་དེ་སི་ད། ཟམ་པ་སྙིང་རྗེ་ལ། And look at this view! OMG! སྙིང་རྗེ་ལ། ད་སྙིང་རྗེ་ལ་བིའུ། གང་གང་དུ་གཡག་འདུག་ད་གཡག་ཡོད་ས་དེ་ང་ཚོ་འགྲོ་ཐུབ་ས་མ་རེད། ག་ཅི་ལབ་ན་བྷས་ཀྱི་ཤོ་ལ་ནི་སྐད་བཏང་གི་འདུག་དེ་སྒང་ལ་གཡག་དཔེ་མང་པོ་འདུག་སི་ད་གཡག་མ་ཎི་སྐོར་ཡ་ཡི་འདུག་འདུག་ལྷན་རྒྱས་སི་ད། ང་རྒྱུག་ཤར་གློད་ཡིན་པ། ཤི་མ་ཤི་དབུ་ས། རྒྱབ་ལོགས་གཡག་སི་ད། སིན་སི་ད། སྙིང་རྗེ་ལ། Oh my god. Oh my god. གཡག་མང་ང་ལ། ཨེག་སར་སའིཛ་དེ་ཤོ་ལ་གི་འདུག་ད། དེ། གཡག་སི་ད་གཡག་མང་ང་ལ་གཡག་མང་ང་ལ། Oh my god. ངའི་བྷྲ་དར་པར་རྒྱག་ག་འགྲོ་བསྡད་འདུག་ད་བསྟན་ནོར་དེ་གཡག་གི་འཁྲིས་ལ་སྐོར་ར་རྒྱག་བསྡད་འདུག་རྒྱབ་ལོགས་ལ་གཡག་དང་འབྲི་དཔེ་མང་པོ་འདུག་དེ་སི་ད་ལྷན་རྒྱས་བིའུ་སི་ད་སྙིང་རྗེ་ལ། དེ། དེ་སི་ད་གཡག་ཨིན་འདྲ་མང་པོ་འདུག་ད་འགྲོ་ན་མ་གཏོགས་སྐད་བཏང་གི་འདུག་ལ་ཞུ་མ་དེ། སྔ་པོ་ནས་ཕེབས་དགོས་འདུག་ད་དེ་མིན་ན་བྷས་ཀྱི་གཡུལ་ནས་འགྲོ་གི་འདུག་དོ། དེ་རྒྱབ་ལོགས་དེ། མཆོད་རྟེན་འདྲ་བོ་ཆུང་ཆུང་ཅིག་འདུག་དེ་སི་ད་བིའུ་སི་ད་བིའུ། བསྟན་ནོར་མ་གི་མ་གི་འགྲོ་བསྡད་འདུག་དེ། སྙིང་རྗེ་ལ། དེ་ཨོག་སི་ཇན་བཙོང་ཡ་འདུག་ད་ཁ་ཤས་ཀྱིས་སྒོར་མོ་40་ལ་ཡོད་འདུག་ཁ་ཤས་ཀྱིས་20་ར། རྒྱ་སྐད་རྒྱ་ནས་ཉོས་ན་20་རེད་འདུག་ད་ཁ་ཤས་མགོ་སྐོར་ཡོད་ཀྱི་འདུག་དཔེ་རི་ལིཕ་སྤྲད་ཀྱི་འདུག་གི་ནང་སི་ད། ཁ་ལུང་པའི་ཁང་པ་ལོགས་ཀ་ཡོད་རེད་གསུང་གི་འདུག་ད་རྒྱལ་རོང་གི་ཁང་པ་འདི་འདྲ་ཡོད་ཤག་སི་ད། ལུང་པ་ལུང་པའི་ཁང་པ་ལོགས་ཀ་ཡོད་རེད་གསུང་གི་འདུག་འདི་ད་རྒྱལ་རོང་གི་ཁང་པ་རྒྱག་སྟངས་འདི་འདྲ་རེད་ཤག་སི་ད། ཁང་པ་རྒྱག་སྟངས་རྒྱལ་རོང་ས་ཆ་གི་འདི་འདྲ་རེད་འདུག་ད་ལྷན་རྒྱས། ང་ཚོ་རྒྱལ་རོང་ལ་འབྱོར་ནས་ད་ཅེག་ཨིན་བྱེད། ཁ་ལག་ཟ་འཆམ་འཆམ་བྱེད་ག་འགྲོ་བྱེད། རུམ་སི་ད་རུམ་ཡག་ཐག་ཆོད་འདུག་འདི། འདི། ཨ་ནི། འདི། རྒྱབ་ལོགས་ལ་ཆུ་སི་ད། སིན་ཡག་པོ་འདུག་ད། རྒྱུག་ཆུ་ཆེན་པོ་ཞིག་འདུག་ཨ་ནི་དེ། སིན། ང་ཚོ་རུམ་གཉིས་པ་དེ་འདི་རེད། དེ་ཤ་ཝར་དང་དེ་ཚང་མ་འདི་བོ་ལ་དེ་དཔེ་ཡག་པོ་འདུག་ཨ་ནི་དེ། པཱ་ལགས་དང་ཨ་མ་ལགས། ཨ་ནི་ཕྱི་ལོགས་ལ། དེ་སི་ད། ཁང་པ་དེ་ཚོ། རྡོ་གི་ཁང་པ། ཨ་ནི་ཞོགས་ཀས་འཆམ་འཆམ་འགྲོ་བ་འདུག་དོ། ད་ཌི་ནར་རེད་འདུག་ད་ཡང་ང་ཚོ་ད་འཛོམས་བསྡད་འདུག་དོ་ཌི་ནར། ཤ་མེད་དེ་ལགས་ལགས་སོ་རེད། ཤ་ཡོད་ད་དེ་ཚོ་དེ། ཨ་མ་ལགས་དེ་དེ་ཕེ་དང་ད་ངས་བྱིན་རྫས་དེ་བླུགས། བྱིན་རྫས། གཡག་དཀར་པོ་དཀར་པོ། གཡག་དཀར་པོ་དཀར་པོ་མཐོང་སོང་ད། དཀར་པོ་དཀར་པོ། གཡག་དེ་འགྲོ་ཡ་གཡག་གི་ནང་། ཨོ། དེ། ཡིན་ཚད་དེ། གཡག་དཀར་པོ་དཀར་པོ་དེ། ཁོང་ལ་ཀེ་ཧྥེ་དང་ཟ་ཁང་འདྲ་བོ་དེ་འདྲ་མང་པོ་འདུག་དེ། ང་ཚོ་ཨི་ཝི་ནིང་ཝོག་འགྲོ་དེ་ཆར་པ་བཏང་གི་འདུག་ད་འགྲོ་གོ་འགྲོ་གོ། ཆར་པ་བཏང་གི་འདུག་ལྷན་རྒྱས། ཆུ་དེ་གཟིགས་དང་ཤུགས་ཆེ་ལ་ད་ཆར་པ་བཏང་གི། ཡང་ང་ཚོ་ད་ཝོག་འགྲོ་དེ་འདུག་ད་ཝོག། ཁང་པ་གཟིགས་དང་། དེ་གི་ཁང་པ། རྒྱལ་རོང་གི་ཁང་པ། དེ་བོད་པ་མང་ཆེ་ཚོང་པ་དེ་འདྲ་རེད་ཤག་ཟ་ཁང་དེ་འདི་རེད། ད་རེས་ཟ་ཁང་འདི་ལ་བསྡད་ཡོད་དོ། རྒྱལ་རོང་ལ། ད་མི་ཚང་མ་ཝོག་འགྲོ་སོ། ཁ་ཤས་འཆམ་འཆམ་འགྲོ་སོ། ཆར་པ་བཏང་གི་འདུག་ང་ཚོ་ད་ལོ་བསྡད་ཡོད། འདི་རེད་ཤག་ད་ཁང་པ་འདི་ཏིས་མ་འདྲ་འདྲ་བོ་ཡོད་རེད་གསུང་གི་འདུག་དེ་ཆུ་འདི་དཔེ་སྐྱེ་ཚ་བོ་འདུག་ར། དེ། ད་འདི་སེ་ཆུའན་གྱི་པྲོ་ཝིན་སི་གི་ཊི་དེ་འཁྱེར་གྱི་འདུག་ར། ད་འདི་ང་ཚོ་བོད་ཀྱི་ས་ཆ་རེད་ཤག་ཡང་བོད་པ་མང་ཆེ་ཁོ་རང་ཚོ་སྐད་ལོགས་ཀ་ཅིག་རྒྱག་གི། ང་ཚོ་མགོ་ཚོས་ཀྱི་མི་འདུག་དེ་འདི་འདྲ་རེད་ཤག་ཨ་ནི་དེ་ལྷན་རྒྱས་བི་ཞུ་རོགས་གནང་། མོར་ནིང་ཝོག་རེད། ང་ཚོ་གི་རོགས་པ་འདི་ཚང་མ་དེ་ཝོག་ཕེབས་བཞུགས་ཤག་དེ་ཁོང་ཚོ་ཁང་པ་གཟིགས་དང་ཚང་མ་རྡོ་གི་རྩབ་རྒྱོ་རེད་ཤག་རྡོ་དང་འདི་ཚོ་རེད་ཤག་ཁོ་རང་ཚོ་གསུང་ཡ་བྱས་ན་ར། ཁང་པ་ལུང་པ་ལུང་པ་ལ་ཁང་པ་ར། ད་དེ་གི་ཨེ་རི་ཡ་ལོགས་ཀ་ལོགས་ལ་ཁང་པ་ལོགས་ཀ་ལོགས་ཀ་ཡོད་གསུང་གི་འདུག་དེ་ད་ང་ཚོ་ཞོགས་ཀས་མོར་ནིང་ཝོག་འགྲོ་དེ། ཟ་ཁང་དཔེ་མང་པོ་འདུག་ཟ་ཁང་བྱས་ར། ཨ་ནི་ཕྱི་ལོགས་ད་ཨི་ལེག་ཊྲིག་ཀར་གི་དེ་སི་ཊེ་ཤན་འདུག་ཁོང་ཅར་ཇི་བྱེད་ཡག་གི་ར། ཅར་ཇིང་སི་ཊེ་ཤན་བྱས་ར། ད་དེ་ཨི་ལེག་ཊྲིག་ཀར་འདྲ་མི་འདྲ་འདུག་དེ་གཟིགས་དང་། དེ་འདྲ་རེད་འདུག་དོ། ཁོང་ཚོ་ལུས་རྩལ་རྩེ་གནང་གི་འདུག་ང་ནི་དེ་ལས་ལུས་རྩལ་རྩེ་ཡ་བྱུང་བ་ས། ཁོང་ཚོ་རྟག་པར་ཞོགས་ཀས་དུས་སུ་ལུས་རྩལ་གནང་གི་འདུག་འདི། ཁོང་ཚོ་གི་ཨ་ལུ་ཞོག་ཁོག་བཏབ་འདུག་ད་ཨ་ལུ། འདི་དཔེ་ཡག་པོ་སྐྱེས་ཤག་ཚལ་ད་དཔེ་ཕེ་རེཤ་ཕེ་རེཤ། ཚལ་འདྲ་མི་འདྲ་ཟ་ཡ་རག་གི་འདུག་དེ། ཡར་མར་ཕེབས་དུས་ག་ལ་གཟབ་གཟབ་གནང་དགོས་འདུག་ད་མོ་ཊ་ཌ་རའི་ཝར་དེ་ཚོ་ཡག་པོ་མི་འདུག་ད་ལྟ་བཱས་དེ་ཁྱི་ཅིག་བསད་ར། ཡ་མེད་རེད། ད་ཚུར་བཀའ་བཀྱོན་བཏང་གི་འདུག་ཨ་ནི་ཕེབས་དུས་ག་ལ་གཟབ་གཟབ་བྱས་ནས་ཕེབས་དགོས་འདུག་དོ། དེ་ཁང་པ་དེ་གཟིགས་དང་མ་འདྲ་འགྲོ་འདུག་ད། སྒེའུ་ཁུང་དེ་ཚོ་ར། དེ་གཟིགས་དང་། ད་རྒྱལ་རོང་ས་ཆ་དེ་རེད་འདུག་དོ། One part of རྒྱལ་རོང་། ཨ་ནི་དེ་སོ་ལར་དཔེ་མང་པོ་འདུག་སོ་ལར་གྱི་ད་ལྟ་གློག་དེ་ཚང་མ་སོ་ལར་རེད་ཤག་ཕྱི་ནས་ཕེབས་མཁན་མང་པོ་འདུག་དོ། ལ་ཁ་ཤས་ཚང་མ་དེ་ལུས་རྩལ་རྩེ་བཞུགས་ཤག་ཁང་པ་དེ་གི་ཨེན་ཊྲན་སི་དེ་འདི་རེད་ཤག་འདི་གཟིགས་དང་། དེ་ནང་བྱས་ར། ཨ་ནི་དེ་ཁོང་ཚོ་དེ་ཞིང་ཁ་འདྲ་བོ་ཅིག་ལ་ཆུང་ཆུང་ཅིག་དེ་འདྲ་བཏབ་ཤག་ཀི་ཅན་གར་ཌེན་འདྲ་བོ་ཡིན་ན་ག་འདྲ་ཡིན་ན། སི་ནོ་པིས་བྱས་ར། ཨ་ནི་ཞོག་ཁོག་དང་ཨིན་ཏྲེ་ཡག་པོ་སྐྱེས། ཊོ་མེ་ཊོ་ཡི་འདུག་ད། དེ་ཀྱི་མ་ཀྱི་མ་ལ། དེ་ཇ་ཁང་། ཡང་ད་ལྟ་སྒོ་རྒྱག་ཤག་ཁང་པ་དེ་ཌེ་ཀོ་རེ་ཤན་ར་མ་འདྲ་འདྲ་བོ་འདུག་དེ་གཟིགས་དང་། གཟིགས་དང་། ཨ་ནི་ཌ་མ་རུ་དང་དེ་འདྲ་མང་པོ་ཅིག་འདུག་ཨ་མདོ་གི་ཟུར་དེ་གོན་ཡ་དེ་འདྲ་རེད། ཁང་པ་དེ་མ་འདྲ་འདྲ་བོ་འདུག་ཕལ་ཆེར་ཟ་ཁང་ཡིན་ས་རེད། ནང་དེ་གི་གེ་ཊི་གཟིགས་རོགས་གནང་། གེ་ཊི་མ་འདྲ་འདུག་ད་བོད་པ་ནང་ཡིན་པར་དེ་གཟིགས་དང་། མོ་ཊ་བ་ལ་གཟིགས་དང་། ཚང་མ་བཏགས་འདུག་ད། དེ། ཨ་ནི་དེ་གཟིགས་དང་། དུང་དཀར་གཡང་སྐྱིད་དང་ཟླ་དཀར་དང་ཚང་མ་འདུག་ད། ཁང་པ་ལ། རྒྱལ་རོང་གི་ཁོང་ཚོ་དུག་ལོག་གོན་རྒྱུ་ཡིན་ས་རེད། པར་ཅིག་རྒྱག་ན་འགྲིག་གི་རེད་པས་ལ་སྐད་ཆ་དྲི་ག་འགྲོ་གི་ཡོད་ར། པར་ཅིག་རྒྱག་བཅུག་ད་ལ་ཡིན་པ། ང་ཚོ་དེ་ཨ་མ་ལགས་དེ་ཚོ་པར་རྒྱབ་བྱེད་ཡིན་པ། དེ་རྒྱལ་རོང་གི་ལུང་པ་གི་ཨ་མ་ལགས་དེ་རྒྱལ་རོང་ནས་རེད། ཨ་ནི་དེ་རྒྱལ་རོང་གི་དུག་ལོག་འདྲ་བོ་ཞིག་རེད། དེ་པར་རྒྱབ་བསྡད་འདུག Bye bye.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  མཇལ་ཡོང་། རྒྱབ་ལོགས་དེ་འདི་རེད། རྒྱབ་ལོགས་ནས་ང་ཚོ་སྐད་རྒྱག་དེ་ང་ཚོ་རོགས་པ་མང་པོ་ཞིག་ཟ་ཁང་ནས་གི་ད་ས་བིའུ་གཟིགས་རོགས་གནང་། ག་འདྲ་སྙིང་རྗེ་བོ་ད། འདི་ཊུ་རི་སི་སི་པོཊ་རེད་ཤག་འདི་ཡང་ང་ཚོ་བོད་པ་གཞན་པ་ཞིག་ཐུག་སོང་ད། རྒྱལ་རོང་གི་འདི་བོད་པ་གཞན་པ་ཞིག་ཐུག་སོང་། འདི་སྣ་ཐག་བཙལ་འདུག་སྣ་ཐག་ད་སྣ་ཐག་འཐེན་ཡིན་པ་ཅག་ཏིས་ཀ་ཏིས་ཀ་སྣ་ཐག་འཐེན་རེད་ཤག་ད་ཁོ་ཚོ་ལུང་པ་གི་མི་རེད་འདུག་ད། ད་ཨ་མ་ལགས་ཀྱིས་སྣ་ཐག་བཙལ་སོང་། སྣ་ཐག་འདི། ད་སྣ་ཐག་འཐེན་གྱི་འདུག་ད། འོ་ཁོ་ཚོ། འདི། ཚང་མ་སྣ་ཐག་ཊ་རའི་བྱས་རེད་འདུག་ད། འདི་ཨ་མ་ལགས་ཀྱིས་འདི་སྣ་ཐག་འདི། འདི། ཁོ་ཚོ་ང་ཚོ་སྐད་མགོ་ཚོས་མི་འདུག་ང་ཚོ་ཁོ་ཚོ་སྐད་མགོ་ཚོས་མི་འདུག་ད་སྙིང་རྗེ། འབར་ཁམས་ལུང་པ་གཅིག་པ་ནས་རེད། ཨ་ཅག་དཔེ་དགའ་འདུག་ད། ཇ་འཐུང་ཡ་པེ་ཤ་སྤྲད་སོང་། ཨོ་སྙིང་རྗེ། ཇ་འཐུང་ལ་ད་ཨ་ཅག་སྙིང་རྗེ། ཨ་ཅག་ལུང་པ་གཅིག་པ་རེད་ཤག་ཨོ་མང་དྲགས་ཡིན་ས་ད་ཐེ་ཨ་ཅག་འཐུང་སྣ་ཁུག་ལ་བླུག་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁོ་ཚོ་རྒྱལ་རོང་རེད་འདུག་ཡང་བོད་སྐད་ཤེས་མི་འདུག་འདི་ཁང་པ་འདི་སྲིད་ད་དེ་མ་འདྲ་འདྲ་བོ་འདུག་ད་དེ་ཚང་མ་མ་འདྲ་མ་འདྲ་འདུག་དེ་ཨེ་ལི་ཝེ་ཊར་རེད་འདུག་ད་བིལ་ཌིང་ཆེན་པོ་ཆེན་པོ། ཊུ་རི་སི་སི་པོཊ་རེད་འདུག་འདི། བྷི་རེག་ཕ་སི་ཊི་འདི་འདྲ་རེད། ཀྲིང་མོ་མོ་མོ། ཨ་ནི་གཡག་གི་མོ་མོ་ཡིན་ས་རེད། ཨ་ནི་དེ་སྒོ་ང་བྱས། བྷི་རེཌ་བྱས། ཨ་ནི་མ་ཤི་རུམ་ཡིན་ས་རེད། ཨ་ནི་དེ་སུབ་དང་གྲོ་ཐུག་འདུག་བྷི་རེཌ་འདུག་བྷི་རེཌ། ཨ་ནི་ང་ཚོ་བག་ལེབ་ཨོ་ཌར་སྤྲད་བཞག་ཡོད་རེད།